ད་དེ་ནས་12པ། སེམས་ཀྱི་ནང་དུ་རང་གཅེས་འཛིན་དང་གཞན་ཡལ་བར་འདོར་བའི་བློ་ངན་སྐྱེས་ན་བློ་སྦྱོང་ཚུལ་ནི། ཐོག་མར་ཤེས་རབ་ཀྱིས་རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཕན་ཡོན་ཤེས་པར་བྱ། དེ་ནི་སྤྱོད་འཇུག་ལས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། ཞེས་དང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཅེས་གསུངས་པ་ལྟར་ཡིན། ཨ་ལས་དེ་བཞག་དང་། ད་དང་པོ་ཉིད་ལ་ཡ། ད་ལྟ་12པ། དཔེ་མཚོན་12པ་འདི། སེམས་ཀྱི་ནང་དུ་རང་གཅེས་འཛིན་ཟེར་སོང་། རང་གཅེས་འཛིན་ཞེས་པའི་དོན་དག་དེ་རང་ཡག་པོ་བཟོ་ཡ། རང་བཟང་པོ་བཟོ་ཡ་འདི་ལ་ཟེར་གྱི་ཡོད་མ་རེད། རང་ཡག་པོ་བཟོ་ཡ་དང་རང་བཟང་པོ་བཟོ་ཡ་འདི་ད། ཅིག་ག་ཚོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སློབ་ལ་སེམས་ཅན་ཐམས་ཅད་ལ་གསུངས་ཡོད་རེད་བ། བདག་ཉིད་བདག་གི་མགོན་ཡིན་ཞིང་། རང་ཉིད་རང་གི་མགོན་ཡིན་ཞིང་། རང་གི་སྐྱབས་ནི་རང་ཉིད་ཡིན། དེས་ན་ཚོང་པའི་རྟ་བཟང་བཞིན། རང་གིས་རང་ཉིད་འདུལ་བར་བྱ། སོ་སོ་སོ་སོས་ཡག་པོ་བཟོ་དགོས་རེད་ཟེར་ནས་ཚང་མ་ལ་གསུངས་རེད། བྱས་ཙང་འདི་སྐྱོན་མ་རེད། ད་ལྟ་རང་གཅེས་འཛིན་ཟེར་དེ་ག་རེ་ཟེར་བ་རེད་ལབ་ན། རང་ཉིད་གཞན་ལས་གལ་ཆེ་བར་ལྟ་བའི་སྒོ་ནས་ཨ་ནི་རང་དོན་སྒྲུབ་ཡ་གཙོ་བོ་བྱས་པའི་བསམ་བློ་དེ་ལ་རང་གཅེས་འཛིན་ཟེར་གྱི་རེད། རེད་སོང་། རང་ཁྱེད་ཡོང་གཅེས་པར་འཛིན་ཟེར་འདི་ཚིག་དེ་མ་རེད། རང་ཉིད་གཞན་ལས་གལ་ཆེ་བར་ལྟ་བའི་བསམ་བློ། རང་དང་གཞན་གཉིས་བསྡུར་ན། གཞན་ཟེར་དུས་ག་རེ་བྱས་ནས་བྱས་ཟེར། གཞན་སྣང་མེད་རྩིས་མེད། གཞན་ལས་རང་རྩ་ཆེ་བ་རེད་བསམ་པ་ཅིག་གི་བསམ་བློ་དེ་ལ་རང་གཅེས་འཛིན་ཟེར། འོ་ད་འདི་སྐྱོན་ཆེན་པོ་ཞེ་པོ་ཅིག་ཡོད་ཡིན་པ་རེད། ལྷག་པར་དུ་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ལ་འདི་སྐྱོན་ཆེན་པོ་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་ཙང་རང་གཅེས་འཛིན་འདི་འདྲས་དེས། གཅེས་འཛིན་དང་གཞན་ཡལ་བར་འདོར་བའི་བློ། དེ་བློ་ངན་པ་ལ་བརྩིས་ནས་དེ་སྐྱེས་ན་བློ་སྦྱོང་ཚུལ་ལ་རེད། དེ་ཟེར་དུས་རང་གཅེས་འཛིན་གྱི་ཉེས་དམིགས་དེ་མ་ཤེས་ན་སྐྱོན་མཐོང་གི་མ་རེད་བ། དེ་ཡིན་ཙང་ཐོག་མར་ཤེས་རབ་ཀྱིས་རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཕན་ཡོན་ཤེས་པར་བྱེད་དགོས་རེད་གསུངས། ག་འདྲས་ཤེས་དགོས་རེད་ཟེར་དུས་ཨ་ནི་སྤྱོད་འཇུག་གི་ལུང་དྲངས་འདུག་བ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། བདག་བདེ་འདོད་ལབ་པ་དང་རང་གཅེས་འཛིན་ལབ་པ་གཉིས་གཅིག་པ་རེད། གང་ལྟར་འཇིག་རྟེན་གྱི་སྡུག་བསྔལ་གང་ཡོད་པ་དེ་ཐམས་ཅད་ཇི་སྙེད་པ་ཟེར་དུས་འཇིག་རྟེན་གྱི་སྡུག་བསྔལ་གང་ཡོད་པ་དེ་ལབ་དགོས་རེད། ཆ་ཚང་བ་དེ་ལབ་དགོས་རེད། དེ་ཀུན་བདག་བདེ་འདོད་ལས་བྱུང་། བདག་བདེ་འདོད་ཟེར་དུས། བདག་དང་གཞན་གཉིས་ཀྱི་ནང་ནས་གཞན་ཡལ་བར་འདོར། བདག་གི་བདེ་བ་དེ་ཨ་ནི་ང་ལ་ཅིག་གལ་ཆེན་པོ་ལྟ་ནས་བདག་གི་བདེ་བ་འབའ་ཞིག་བྱེད་འདོད་ཀྱི་བློ་ཅིག་ཡོད་རེད། འོ་དེ་ལ་བདག་བདེ་འདོད་པ། དེ་རང་གཅེས་འཛིན་ཟེར་བ་མདོར་བསྡུས་ན་རང་གཅེས་འཛིན་ལས་བྱུང་བ་རེད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་གྱི་བདེ་བ་ཇི་སྙེད་པ་ཟེར་དུས་ག་ཚོད་ཡོད་པ་དེ། དེ་ཀུན་གཞན་བདེ་ཟེར་དུས་ཙམ་པ་གཞན་གཅེས་འཛིན། གཞན་ལ་བདེ་བ་བྱུང་ན། གཞན་སྡུག་བསྔལ་ལས་བྲལ་ན་བསམ་པའི་གཞན་གཅེས་འཛིན་དེ་ལ་བརྟེན་ནས་བྱུང་བ་རེད། འོ་ན། འཇིག་རྟེན་གྱི་སྡུག་བསྔལ་དེ་རང་གཅེས་འཛིན་ལས་བྱུང་བ་དང་། འཇིག་རྟེན་གྱི་བདེ་བ་དེ་གཞན་གཅེས་འཛིན་ལ་བརྟེན་ནས་བྱུང་གི་ཡོད་པ་འདི། འགྲེལ་བཤད་རྒྱབ་ཤོག་ཟེར་དུས་འགྲེལ་བཤད་མང་པོ་རྒྱག་དགོས་མ་རེད། རྡོག་རྡོག་ཅིག་རྒྱག་གི་ཡིན་ཟེར་ཡ་དེ་ལ་མང་དུ་བཤད་ལྟ་ཅི་ཞིག་དགོས་གསུངས་རེད་ད། མང་པོ་མང་པོ་ལབ་དགོས་མ་རེད། རྡོག་རྡོག་ཅིག་ལབ་ན་ག་རེ་ལབ་ཀྱི་ཡིན་ལབ་ན། རང་གཅེས་འཛིན་གྱི་ཉེས་དམིགས་ཀྱི་དཔེ་མཚོན་དེ་ལ་བྱིས་པ་རང་གི་དོན་བྱེད་དང་གསུངས་ལ། བྱིས་པ་ཟེར་དུས་ཕྲུ་གུ་ཆུང་ཆུང་ཟེར་གྱི་ཡོད་མ་རེད། བྱང་ཆུབ་སེམས་དཔའ་ལ་ལྟོས་ཏེ། རྟག་པར་ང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 ་ཟེར་ནས་རང་དོན་ཡིད་བྱེད་བསམ་བློ་བཏང་བསྡད་མཁན་ཚོ་ལ་བྱིས་པ་སོ་སོ་སྐྱེ་བོ་ལབ་པ་རེད། བྱས་ཙང་བྱིས་པ་སོ་སོ་སྐྱེ་བོ་རང་གཅེས་འཛིན་རྐྱང་རྐྱང་ཉམས་ལེན་བྱེད་བསྡད་མཁན་འདི་ཚོ་གྲས་དེ་གནས་སྟངས་ག་འདྲ་ཆགས་འདུག་ལྟོས་དང་གསུངས་རེད། བྱིས་པ་རང་གི་དོན་བྱེད་དང་ཟེར་དུས། བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་ག་དུས་ཡིན་ནའི་བསམ་བློ་ལ་ཡ་གཞན་བློས་བཏང་ནས་རང་ཉིད་འབའ་ཞིག་གི་དོན་དག་བསམ་བློ་བཏང་ལས་ཀ་བྱེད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 ་འགྲོ་ནས་ད་ལྟ་གནས་སྟངས་ག་རེ་ཆགས་འདུག་ཚེ་འདི་ལ་ཡིན་ནའི་སྡུག་བསྔལ། སྐྱེ་བ་ཕྱི་མ་ལ་ཡང་སྡུག་བསྔལ། རང་ཡང་སྡུག་བསྔལ། རང་གང་དུ་ཡོད་པའི་ཁྱིམ་ཚང་ཡང་སྡུག་བསྔལ། ཨོ་དེ་འདྲའི་ཅིག་གི་གནས་སྟངས་ཐབས་སྐྱོ་པོ་ཆགས་པ་དེ་རང་གཅེས་འཛིན་གྱི་སྐྱོན་རེད་གསུངས། ད་དེ་ནས་འོ་ན་གཞན་གཅེས་འཛིན་གྱི་ཉམས་ལེན་བྱེད་པ་ཡིན་ན། འཇིག་རྟེན་གྱི་བདེ་བ་རྣམས་གཞན་གཅེས་འཛིན་ལ་བརྟེན་ནས་ཡོང་གི་རེད་ཟེར་ན། དེའི་དཔེ་མཚོན་ག་རེ་ཟེར་ན། ཐུབ་པ་གཞན་གྱི་དོན་མཛད་པ་གསུངས། བྱས་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རང་དོན་བློས་བཏང་ནས་གཞན་དོན་གྱི་བསམ་པས་གཞན་གཅེས་འཛིན་གྱི་བསམ་པས། གཞན་གཅེས་འཛིན་གྱི་བསམ་པ་བསྐྱེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད། བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས། དེ་ལ་བརྟེན་ནས་ཁོང་སངས་རྒྱས་འདུག་བ། ད་སངས་རྒྱས་ཡོང་དུས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དོན་གཉིས་མཐར་ཕྱིན་པ། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ལ་ཕན་ཐོགས་ཐུབ་ཡ་ཨེ་འདྲས་ཆགས་ཡ་དེ་ག་རེ་ལ་བརྟེན་ནས་བྱུང་རེད་ཟེར་དུས་གཞན་གཅེས་འཛིན་ལ་བརྟེན་ནས་བྱུང་རེད། ཨོ་ད་དེ། དེ་འདྲ་ཡིན་ཙང་རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཡོན་ཏན་གཉིས་དེ་དཔེ་མཚོན་འདི་གཉིས་ཀྱི་ཁྱད་པར་ལ་བརྟེན་ནས་ཤེས་པ་བྱེད་གསུང་ཡ་དེ་ལ་འདི་གཉིས་ཀྱིས་ནི་ཁྱད་པར་ལྟོས་གསུངས། ཞེས་དང་། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་བྱེད་དགོས་རེད། མ་བྱས་ན་ག་རེ་ཡོད་རེད་ལབ་ན། ཕུགས་རྒྱང་རིང་པོའི་ཐོག་ནས་སངས་རྒྱས་ཉིད་དུ་མི་འགྲུབ་ཅིང་། གནས་སྐབས་ཀྱི་ཐོག་ནས་འཁོར་བ་ན་ཡང་བདེ་བ་མེད། འོ་ད་དེ་རེད། ཅེས་གསུངས་པ་ལྟར་ཡིན། གཉིས་པ། དེ་ནི་དྲན་ཤེས་དང་བཅས་ཏེ་བློ་ངན་དེ་འགོག་ཚུལ་ནི། ཐབས་ཤེས་ཀྱི་ལམ་གཉིས་ལས། ཐབས་ལམ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་ལས། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། ཞེས་གསུངས་པ་ལྟར་དང་། ཤེས་རབ་ཀྱི་ལམ་ནི་སྟོང་ཉིད་བསྒོམས་ཏེ་བློ་སྦྱོང་བའོ། དེའི་འགྲིགས་སོ། ད་དེ་ནས་དེ་རིང་13པ། དཔེ་མཚོན་13པ། ཁྱད་པར་དུ་སེམས་ཀྱི་དཀའ་ངལ་སེལ་ཐབས་ཀྱི་ཉམས་ལེན་མཐར་ཐུག་པ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་དེ་ཡིན། དེ་བསྒོམ་པ་ལ་སྔོན་དུ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལ་དམིགས་པའི་ཤེས་རབ་ལེགས་པོ་དགོས། དེའི་ཚུལ་རྒྱས་པར་ཟུར་གསལ་བློ་སྦྱོང་བདུད་རྩི་སྙིང་པོ་ལས་ཤེས་པར་བྱ་བའོ་གསུངས། ད་ལོ་མཇུག་མ་ཁྱེད་རང་ཚོ་ལ་ཡ་མ་མཐའ་ཉི་མ་14རིང་ག་ཨ་ནི་བློ་སྦྱོང་བདུད་རྩི་སྙིང་པོ་ཅིག་ཁྲིད་ཡ་ཡིན། ད་འདི་ཐེག་པ་ཆེན་པོའི་བློ་སྦྱོང་ཐབས་ཧ་ལས་པ་རེད། ང་རང་ལ་ཡང་ལུང་རྒྱུན་ཁྲིད་རྒྱུན་རྣམ་པར་དག་པ་ཅིག་ཡོད། འོ་འདི་གཞུག་མ་ཞུ་རྒྱུ་བྱས། ད་དེ་ནས་སྟོང་ཉིད་སྐོར་ཅུང་ཟད་དེ་ཁ་སང་ད་རིང་ཞུས་རེད་བ། ད་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་སང་ཉིན་ཡང་མདོར་བསྡུས་གཅིག་སང་ཉིན་ཡོང་གི་རེད་བ། འོ་དེ་འགྲིག་པ་བྱས། ད་14པ། རང་གཞན་སུ་ལ་ཡང་གནས་ཚུལ་བཟང་ངན་དང་སྐྱིད་སྡུག་གང་བྱུང་ཡང་གཏོང་ལེན་དང་རྐྱེན་ངན་ལམ་ཁྱེར་གྱི་བློ་སྦྱོང་ཉམས་ལེན་བྱེད་དགོས་པས། འོ་དེའི་ཚུལ་སྙིང་པོ་ནི། ད་དེ་ཡག་པོ་འདུག་བ། ད་བྱུང་ན་ང་རང་ཚོ་དངོས་གནས་ནང་པ་ཡིན་ཟེར། ཐེག་པ་ཆེན་པོ་ཡིན་ལབ་ནས། དེ་ག་རེ་ཟེར་དགོས་རེད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཤུགས་སྐྱོན་དགོས་རེད། དེའི་རྩ་བ་དེ་ཨ་ནི་གཏོང་ལེན་སྒོམ་ཡ་དེ་ཡག་པོ་དགོས་རེད། འོ་ད་འདི་དཔལ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་ནང་ལ་གསུངས་འདུག་བ། འདི་རྩ་ཚིག་འདི་བློ་འཛིན་ནང་ལ་ཡག་པོ་ཡོད་དེ་བཀོད་འདུག་བ། དེ་ཡི་ཚུལ་སྙིང་པོ་ནི་དབུ་མ་རིན་ཆེན་ཕྲེང་བ་ལས་བྱས། སྐྱབས་ཆེན་ད་དེ་འདྲའི་གི་དགོངས་པ་བཞེས་ཕྱོགས་དེ་ཚོ་ད་ཧ་ལས་པ་རེད་བ་ད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་གཅེས་བྱར་ཤོག་གསུངས། འདི་ནང་ལ་དཔེ་དྲུག་ཡོད་རེད། ས། ཆུ། མེ། རླུང་། སྨན། དགོན་པའི་ཤིང་ཟེར་དུས་ཤིང་ནགས་དཀྱིལ་ལ་ཡ་ག་ད་གྲོང་ལས་དཔག་ཚད་50། ཨ་ནི་500དེ་འདྲས་ཕར་ཡོད་བསྡད་པའི་གནས་ལ་གནས་དབེན་པ་དགོན་པ་ཟེར། དེ་འདྲའི་གི་གནས་དབེན་པའམ་གནས་དགོན་པ་ལ་ཡོད་པའི་ལྗོན་ཤིང་དེ་ཚོ་ལ་དགོན་པའི་ཤིང་ལབ་པ་རེད། གྲྭ་པ་དང་ཨ་ནེ་བསྡད་ས་གི་དགོན་པ་གི་ཤིང་ལབ་དགོས་པ་མ་རེད་ད། རེད་སོང་ང་། གྲོང་ཁྱེར་ལས་དཔག་ཚད་50བརྒལ་བའི་གནས་དབེན་པ་གི་ཤིང་ལ་ཨ་ནི་དགོན་པའི་ཤིང་། ཨོ། དཔེ་དྲུག་བྱས། དཔེ་དྲུག་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། རྟག་ཏུ་སེམས་ཅན་ཐམས་ཅད་རྟག་ཏུ་དུས་རྟག་ཏུ་སེམས་ཅན་ཐམས་ཅད་ལ་ཕན་བཏགས་ཀྱི་ཡོད་རེད། སེམས་ཅན་རྣམས་ཀྱི་ལོངས་སྤྱད་བྱ། སེམས་ཅན་རྣམས་ཀྱིས་དགའ་བཞིན་སྤྲོ་བཞིན་དུ་ལོངས་སྤྱོད་ཀྱི་ཡོད་རེད། དེ་ནང་བཞིན། རྟག་ཏུ་སེམས་ཅན་ཐམས་ཅད་ཀྱིས་རང་དགར་དགག་མེད་སྤྱད་བྱ་བྱེད་ཀྱི་ཡོད་རེད། དེ་ནང་བཞིན་ང་ཡང་དེ་འདྲའི་ཡོང་བར་ཤོག་ཟེར་བ་ད། རང་དགར་དགག་མེད་སྤྱད་བྱར་ཤོག། སེམས་ཅན་རྣམས་ལ་སྲོག་བཞིན་ཕངས། སེམས་ཅན་གཞན་ཟེར་དུས་སོ་སོའི་སྲོག་ལས་ཀྱང་ཕངས་སེམས་ཆེ་བ་བྱེད་དགོས་རེད་གསུངས། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག། ང་ལས་ཀྱང་སེམས་ཅན་གཞན་དག་ཨ་ནི་རྩ་ཆེ་བ་དང་གལ་ཆེ་བ་ལྟ་ཐུབ་པར་ཤོག། བདག་ལ་དེ་དག་སྡིག་མེད་ཅིང་། བདག་ལ་སེམས་ཅན་ཐམས་ཅད་ཀྱི་སྡིག་པ། འབྲས་བུ་སྡིག་པ། རྒྱུ་སྡིག་པ་དང་དེའི་འབྲས་བུ་སྡུག་བསྔལ་དང་བཅས་པ་སྨིན་པར་ཤོག། བདག་དགེ་མ་ལུས་དེར་སྨིན་ཤོག་ཟེར་དུས། བདག་ལ་ཡོད་པའི་རྒྱུ་དགེ་བ་དང་དེའི་འབྲས་བུ་བདེ་བ་ཐམས་ཅད་སེམས་ཅན་ལ་ཕར་སྨིན་པར་ཤོག། བདག་དགེ་མ་ལུས་དེར་སྨིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག། ཅེས་དང་། སྤྱོད་འཇུག་ལས། འདི་ཁུངས་སུ་བྱས་ནས་སྤྱོད་འཇུག་ནང་ལ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། ཅེས་དང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཅེས་དང་། བློ་སྦྱོང་དོན་བདུན་མ་ལས། སྙིགས་མ་ལྔ་པོ་བདོ་བ་འདི། བྱང་ཆུབ་ལམ་དུ་བསྒྱུར་བ་ཡིན། ཅེས་དང་། བཀའ་གདམས་གསུང་བཏུས་ལས། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག། འདི་གཅིག་ཁྱེད་རང་ཚོ་རྟགས་ཅིག་བསྐྱོན་ན། སོ་སོའི་མི་ཚེའི་ནང་ལ་ཡ་སྐྱིད་པོ་འདུག་བྱུང་ཡ་ཡོད་རེད། སྐྱིད་པོ་བྱུང་བའི་ཁ་ཐུག་དེ་ལ་ང་རྒྱལ་མ་སྐྱེ། ལམ་སང་སྐྱིད་ན་བདེ་བ་ཚོགས་སུ་བསྔོ། རང་ལ་སྐྱིད་པོ་བྱུང་བའི་བདེ་བ་འདི་ཚང་མ་སེམས་ཅན་ཐམས་ཅད་ཨ་ནི་བདེ་སྐྱིད་ཡོང་ཡས་ཀྱི་རྒྱུར་འགྱུར་བ་ཤོག་བྱས་ནས་གསོལ་བ་སྨོན་ལམ་རྒྱག་བསམ་བློ་བཏང་། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ཟེར་དུས་ཙམ་པ། ག་ཚ། སྐྱིད་ན་བདེ་བ་ཚོགས་སུ་བསྔོ། དེ་འདྲའི་གི་ཚོགས་སུ་བསྔོ་བ་ལ་བརྟེན་ནས་ཨ་ནི་ཚོགས་དེ་གི་འབྲས་བུ་ཕན་པ་དང་བདེ་བ་ནམ་མཁའི་ཁམས་ནང་བཞིན་གང་བ་ཞིག་བྱུང་ནས་སེམས་ཅན་ལ་ཕན་པར་ཤོག་གསུངས་རེད། སྐྱབས་སུ་མཆི། དཔེ་ཡག་པོ་འདུག། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག། ད་ཡང་ང་རང་ཚོ་མི་ཚེ་ནང་ལ་སོ་སོ་ལ་ཡང་སྡུག་པོ་ཡོང་ཡག་གི་དུས་ཚོད་ཡོད་རེད། དེ་འདྲའི་གི་སྡུག་པོ་ཡོང་བའི་དུས་ཚོད་ཁ་ཐུག་དེ་ལ་ཡང་སེམས་ཞུམ་སེམས་སྐྱོ་དེ་འདྲས་མ་བྱེད་པ་བྱས། སྙིང་སྟོབས་ཡང་བསྐྱེད་ནས། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། ང་ལ་ཡང་སྡུག་བསྔལ་བྱུང་བ་ཡིན་ན། ཀུན་གྱི་སྡུག་བསྔལ་ཟེར་དུས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་ཁུར་པོ་དེ་ང་ལ་ཡང་སྨིན་པར་ཤོག། དེ་ང་ལ་ཡང་སྨིན་ནས་ངས་སྡུག་བསྔལ་མྱོང་བ་འདི་གི་གོ་བཅད་ནས་སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱ་མཚོ་ལྟ་བུ་དེ་སྐམ་པར་ཤོག་གསུངས་དང་། སྐྱབས་སུ་མཆི། སྡུག་ན་ཀུན་གྱི་སྡུག་བསྔལ་གྱི། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཅེས་དང་། བླ་མ་མཆོད་པ་ལས། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། ད་གཏོང་ལེན་སྒོམ་དུས་ཨ་ནི་གཅིག་གིས་བླ་མ་མཆོད་པའི་ཚིག་འདི་ཡག་པོ་ཡོད་རེད། བླ་མའི་རྣལ་འབྱོར་དང་འབྲེལ་ནས། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཞེས་པའི་ཚིག་འདི་གིས་བླ་མའི་རྣལ་འབྱོར་གྱི་ཐོག་ནས་བླ་མ་ལ་ཡང་གསོལ་བ་བཏབ་ཀྱི་ཡོད། ག་རེ་གསོལ་བ་བཏབ་ཀྱི་ཡོད་ཟེར་ན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་སྡིག་པ་དང་སྒྲིབ་པ་དང་དེ་ཡི་འབྲས་བུ་སྡུག་བསྔལ་ཐམས་ཅད་ང་ལ་ད་ལྟ་ཉིད་དུ་སྨིན་པར་ཤོག། བདག་གིས་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། ང་རང་གིས་སྐྱེ་བ་ཐོག་མེད་ནས་ད་ལྟ་བར་དུ་བསགས་བཞག་པའི་རྒྱུ་དགེ་བ་ལ་བརྟེན་ནས་བྱུང་བའི་འབྲས་བུ་བདེ་བ་དང་། འབྲས་བུ་བདེ་བ་དེ་གི་རྒྱུ་དགེ་བ་ཚང་མ་གཞན་སེམས་ཅན་ལ་ཕར་བཏང་བའི་སྒོ་ནས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། འགྲོ་བ་སེམས་ཅན་ཐམས་ཅད་བདེ་བ་ལྡན་པར་ཤོག། འོ་དེ་ཚོ་བློ་འཛིན་གནང་ནས་ཉམས་ལེན་བྱས་ན་ཡག་པོ་ཡོད་རེད། འདི་ཁ་ཐུག་དེ་སྒྲུང་མདོར་བསྡུས་ཅིག་ཞུས་པ་ཡིན་ན། བོད་ལ་ཡང་ཨ་ནི་རྒྱ་དམར་གྱི་ད་ཅིག་གི་བཙན་འཛུལ་ཡོང་། དམར་ཤོག་ཡོང་། དེ་འདྲའི་གི་རྐྱེན་པས་ཨ་མདོ་སྡེ་བ་ཅིག་ཡིན་པ་ཡོད། དགོན་པ་ཅིག་ལ་ཡང་ཨ་ནི་ཨ་མདོ་དགོན་པ་ཡག་པོ་ཅིག་རེད། ཅིག་གི་ནང་ཆོས་སློབ་སྦྱོང་ཡག་པོ་ཡོད་ས། འོ་དེ་འདྲའི་ཅིག་ལ་ཡང་སླེབས། དེ་གའི་ཚང་མ་བདག་པོ་ཁ་ས་ཟིན། ད་འདི་ནང་ནས་བྱེད་གཏེ་གཙོ་བོ་སུ་རེད་ཟེར་དུས་དགེ་བཤེས་ཅིག་ཡོད་རེད། ད་ཁོང་རེད། ད་དགེ་བཤེས་དེ་དེ་ནི་དང་པོ་བསད་དགོས་རེད་ཟེར་ནས། དགེ་བཤེས་བསད་ཡ་གཏན་འཁེལ། ཨ་ནི་དགེ་བཤེས་དེ་བསད་ཀྱི་ཡིན་ཟེར་དུས་ཙམ་པ་ཨ་ནི་འགྲིག་གི་རེད། མི་ཚང་མ་ཡོད་སའི་གི་དཀྱིལ་ཡི་དེ་ལ་ཡང་པུས་མོ་བཙུགས་ནས་བཞག་ཨ་ནི་དཔྲལ་ཀོང་ལ་མེ་མདའ་འཁྱེར་ནས་འདུག་ཟེར། ད་ཁྱོད་རང་བསད་ཀྱི་ཡིན། ད་ཡིན་ན་ཡང་། ག་བ་ཡིན་ན་ཡང་མ་བསད་གོང་ལ་སྐར་མ་ཁ་ཤས་ཅིག་ཤི་འགྲོ་མཁན་དེ་ལ་གོ་སྐབས་སྤྲད་ཀྱི་རེད། བྱས་ཙང་ངས་ཡང་ཁྱེད་རང་ལ་གོ་སྐབས་སྤྲད་ཀྱི་ཡིན། ཁྱེད་རང་ག་རེ་བྱས་ནས་འགྲིག་གི་རེད། བྱས་དུས་ཨ་ནི་ང་ལ་གོ་སྐབས་དེ་འདྲ་ཞིག་སྤྲད་རོགས་བྱེད་ཟེར། ཨ་ནི་དགེ་བཤེས་ལགས་འདི་ད་མེ་མདའ་བསྡད་ཡོད་རེད་བ། ཨ་ནི་འདུག་སེ་ལག་པ་ལྕགས་ཐག་བསྡམས་ནས་རྐང་ལག་ལག་པ་ཚང་མ་ལྕགས་ཐག་བསྡམས་ནས་ཡོད་རེད་བ། ཨ་ནི་དེ་འདྲའི་གཅིག་ནས་ཨ་ནི་དགེ་བཤེས་ལགས་དེ་གི་ཚིག་འདི་གསུངས་སོང་ད། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར་ནས་དེ་ནས་བླ་མའི་རྣལ་འབྱོར་བསྒོམས་ནས་ཚོགས་ཞིང་ཡག་པོ་ཅིག་བསྒོམས། དེ་ནས་ཅིག་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཆེན་པོ་ལ་ཡ་རྩེ་གཅིག་ཏུ་པའི་གསོལ་བ་བཏབ། པས་ད་སོ་སོའི་གི་བླ་མའི་རྣལ་འབྱོར་གྱི་ཐོག་ནས་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བྱས་ནས་གསོལ་བ་བཏབ། ཨ་ནི་འདི་གཞུག་གུ་དེ་ལ་སོ་སོ་ལ་མེ་མདའ་གཞུ་མཁན་གྱི་ཨ་ནི་ད་ལྟ་པུ་ལི་སི་འོ་ད་དེས་མཚོན་པའི་ཨ་ནི་སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་སྙིང་རྗེ་ཆེན་པོ་ཤུགས་དྲག་ཅིག་བསྒོམ། དེ་ཆ་ཚང་ཅིག་བསྒོམ་ཚར་བའི་གཞུག་གུ་དེ་ལ་ཨ་ནི་གཏོང་ལེན་བསམ་བློ་བཏང་ནས་ཨ་ནི། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ། བདག་གིས་འདི་སྐད་བཞེས་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། ཟེར་ནས་གསོལ་འདེབས་དེ་དྲག་པོ་ཅིག་བྱས་པའི་གཞུག་གུ་དེ་ད་ཁྱེད་རང་ང་ལ་མེ་མདའ་རྒྱག་གསུངས་ད། ཨ་ནི་མེ་མདའ་བདག་ཤག་ཟེར་ཨ་ནི་དགེ་བཤེས་ལགས་བདག་ག་འགྲོ་བ་རེད། བྱས་ཙང་ཀ་ཞེད་སྣང་འཚེར་སྣང་ཁོ་རང་ཡོད་མ་རེད། དགའ་བཞིན་སྤྲོ་བཞིན་དུ་བྱས་འགྲོ་བ་ཡིན་གསུངས། ཨོ་ད་དེ་འདྲ་ཡོད་ད། བྱས་ཙང་ཀ་ཆོས་ཉམས་ལེན་ཡོད་ན་ཤི་སྟངས་ཡང་འདྲ་གི་མི་འདུག་བ། འོ་ད་དེ་རེད། སྣོད་བཅུད་དེ་ད་དེ་འོག་དེ་ཞེས་དང་། སྣོད་བཅུད་སྡིག་པའི་འབྲས་བུ་ཡོངས་སྨིན་ཏེ། མི་འདོད་སྡུག་བསྔལ་ཆར་དང་བབས་གྱུར་ཀྱང་། ལས་ངན་འབྲས་བུ་གསོད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་ཀྱི་སྙིང་པོ་སྟོབས་ལྔ་ཡི་ཉམས་ལེན་གྱིས་ད། སྟོབས་ལྔ་ཡི་ཉམས་ལེན་སྐོར་རྒྱས་ཤིང་རྒྱས་པ་གཞུག་མ་ཞུ་ཡ་བྱས། ད་ལྟ་མདོར་བསྡུས་ཞུས་ན། ཨ་ནི། གཅིག་གིས་འཕེན་པའི་སྟོབས། རྣམ་པར་སུན་འབྱིན་པའི་མ་རེད། འཕེན་པའི་སྟོབས། དེ་ནས་དཀར་པོ་ས་བོན་གྱི་སྟོབས། དེ་ནས་སུན་འབྱིན་པའི་སྟོབས། དེ་ནས་གོམས་པའི་སྟོབས། དེ་ནས་སྨོན་ལམ་གྱི་སྟོབས། འོ་ད་འདི་ཚོ་ཡིན་པ་རེད། འཕེན་པའི་སྟོབས་ཟེར་ཡ་དེ་བསམ་བློའི་ནང་ནས་བློ་ཡིས་འཕེན་པ་བཏང་ཡ་དེ་རེད། ང་འདི་འདྲ་འདི་འདྲ་འདི་འདྲ་ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན། བྱེད་ཐུབ་པ་ཤོག་དུས་འདི་ནས་བཟུང་སྟེ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ། ཁྱད་པར་དུ་ལོ་འདི་དང་ཉི་མ་འདི་དང་ཉི་མ་ད་རིང་གི་གནས་སྐབས་སུ། ཨ་ནི་ངས་བློ་སྦྱོང་གི་ཉམས་ལེན་རྣམ་པར་དག་པ་བྱེད་ཐུབ་པ་ཤོག་ཟེར་ཡ་དེ་ཚོ། བྱེད་ཀྱི་ཡིན་ཟེར་ཡ་དེ་ཚོ་འཕེན་པའི་སྟོབས་ཡིན་པ་རེད། དཀར་པོ་ས་བོན་གྱི་སྟོབས་ཟེར་ཡ་དེ། བློ་སྦྱོང་གི་ཉམས་ལེན་གཙོ་བོ་དེ་གོམས་པའི་སྟོབས་རེད་བ། གོམས་པའི་སྟོབས་ཀྱི་སྐབས་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་བློ་སྦྱོང་ཉམས་ལེན་སྒོམ་གྱི་ཡོད་ཙང་སྒོམ་པའི་ནུས་པ་དེ་ལ་གོམས་པའི་སྟོབས་ཟེར། དེ་འདྲའི་གི་བློ་སྦྱོང་གི་གོམས་པའི་སྟོབས་ཀྱི་ཉམས་ལེན་དེ་དངོས་གཞི་བཞག་ནས་དེ་ཡག་པོ་ཡོང་བ་ལ་མཐུན་རྐྱེན་ཚོགས་བསགས་དགོས་པ་ཡིན་ཙང་དཀར་པོ་ས་བོན་གྱི་སྟོབས་ལམ་ནས་ཨ་ནི་བསོད་ནམས་བསགས་ཡ་དེ་བྱས། གཉིས་པ། གསུམ་པ་སུན་འབྱིན་པའི་སྟོབས་ཟེར་ཡ་དེ་འགལ་རྐྱེན་སྡིག་སྒྲིབ་སྦྱོང་དགོས་པ་ཡིན་ཙང་སུན་འབྱིན་པའི་སྟོབས་ཀྱི་ཐོག་ནས་འགལ་རྐྱེན་སྡིག་སྒྲིབ་སྦྱོང་ཡ་དེ་བྱས། དེ་ནས་གཅིག་གི་གསུམ་ཕྱིན་སོང་ཨ། དེ་ནས་གོམས་པའི་སྟོབས་རང་དེ་སྒོམ་ཉམས་ལེན་བྱས་དེ་བྱས། གཙོ་བོ་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་ཀྱི་སྒོ་ནས་བློ་སྦྱོང་ཡ་དེ་བྱས། བློ་སྦྱོང་ལ་གོམས་པར་བྱེད་པ་དེ་བྱས། ད་གོམས་པར་བྱེད་པའི་གི་དགེ་བ་དེ་འཕྲོ་བརླག་མ་འགྲོ་བ་ཅིག་དགོས་ཀྱི་ཡོད་ཙང་སྨོན་ལམ་རྒྱག་ཡ་དེ་ལ་སྨོན་ལམ་གྱི་སྟོབས། འོ་ད་སྟོབས་ལྔ་གི་ནང་ལ་ཉམས་ལེན་ཚང་མ་འདུས་ཏེ་ཡོད་གསུངས་ཀྱི་ཡོད་རེད། འོ་ད་དེ་རེད་ད། ཆོས་ཀུན་སྙིང་པོ་སྟོབས་ལྔའི་ཉམས་ལེན་གྱིས། བྱང་ཆུབ་སེམས་གཉིས་ཕེབས་པའི་ལམ་གྱུར་ཏེ། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས། ཞེས་གསུངས་པ་ལྟར་བློ་སྦྱོང་ཉམས་ལེན་བྱའོ། 15པ། འོ་ད་འདི་ཡན་ཆད་ཀྱིས་ད་ལན་བློ་སྦྱོང་སྐོར་རྒྱས་པར་ཆ་ཚང་ཞུས་ཚར། བློ་སྦྱོང་ཉམས་ལེན་སྤྱིར་བཤད་པ་དེ་རེད་ད། སྤྱིར་བཤད་པ་དེ་རྒྱས་པར་ཞུས་ཚར། ཐེག་པ་ཆེན་པོའི་བློ་སྦྱོང་ཚུལ་དམིགས་བསལ་གྱི་རྒྱས་པ་དེ་ད་གཞུག་མ་ཡོང་དགོས་པ། ད་ལྟ་དེ། ཆོས་ཁས་ལེན་མི་ལེན་ཀུན་ལ་ཁྱབ་བསྡད་པའི་བློ་སྦྱོང་ཉམས་ལེན་སྤྱིར་བཤད་པ་ཟེར་ཡ་དེ་རྒྱས་པ་ཚར། ད་རྒྱས་པ་བཤད་ཚར་བ་དེ་ཚུར་དོན་བསྡུ་བ་རྡོག་རྡོག་རྡོག་འདྲ་པོ་ཅིག་བཟོ་དགོས་རེད་བ། འོ་ད་དེ་དེ་རེད་དེ། 15པ། མདོ་ཧྲིལ་གྱིས་དྲིལ་ན་ཟེར་རེད་ད། བོད་པའི་ཚིག་བོད་པའི་ཡི་གེ་འབྲི་སྟངས་རེད་བ། མདོ་ཧྲིལ་གྱིས་དྲིལ་བ་ཟེར་དེ་རྡོག་རྡོག་ཚུར་བཟོས་ན་ ལབ་པ་རེད་ད། རྡོ་ཧྲིལ་གྱིས་དྲིལ་ན། སེམས་མ་སྐྱིད་པ་ལྡོག་སྟེ་སེམས་ཞི་བདེར་གནས་པའི་ཐབས་ལམ་མང་ཡང་བསྡུ་ན་11་སྟེ། ཆོས་ཁས་ལེན་མི་ལེན་ཀུན་གྱིས་གནང་ཐུབ་པའི་ཐབས་ལམ་བཞི་དང་། ནང་ཆོས་དང་འབྲེལ་བའི་ཐབས་ལམ་བདུན་བཅས་11་ཡོད། འདིའི་ནང་བློ་སྦྱོང་ཉམས་ལེན་གཙོ་ཆེ་བ་རྣམས་འདུས་ཡོད། དང་པོ་བཞི་ནི་ཟེར་དུས་ད་ཆོས་ཁས་ལེན་མ་ལེན་ཀུན་གྱིས་གནང་ཐུབ་ཡ་བཞི་འདི། དང་པོ། དབུགས་འབྱུང་རྔུབ་ལ་བརྟེན་ནས་སེམས་ཞི་བདེར་གནས་ཐབས་བྱ་བ་དེ་རེད། ད་འདི་ཟེར་གོ་རེད། ང་ཚོ་སྐབས་རེ་འདི་འདྲས་འདུག་སེམས་མ་སྐྱིད་པ་ཡོང་ཡ་དེ་སེམས་དཔེ་འཁྱམས་དྲགས་ནས། གཡེང་དྲགས་ནས། རྒོད་དྲགས་ནས། སེམས་ནང་ལ་འདྲ་མི་འདྲ་ཞེ་པོ་ཅིག་གི་མང་པོ། སེམས་ག་བ་ག་ས་ལ་འགྲོ་ནས་ཁྱབ་ཆེ་བའི་ཐོག་ནས་སེམས་ཚུར་རུག་རུག་བཟོས་མ་ཐུབ་པ། རྡོག་རྡོག་བཟོས་མ་ཐུབ་པའི་ཐོག་ནས་སེམས་མ་སྐྱིད་པ་ཡོང་མཁན་གཅིག་འདུག་བ། ངའི་སེམས་འདི་ག་རེ་བྱས་ན་ཟེར། ད་དེ་འདྲའི་འདྲ་མི་འདྲ་རྣམ་རྟོག་རྫོགས་རྒྱུ་མེད་པ་ཅིག་འཁོར་ནས་མ་སྐྱིད་པ་བྱུང་། དེ་འདྲའི་འདི་གས་དེ་ཚུར་རུག་རུག་བཟོ་ཡ་ལ་ཐབས་ཡག་ཤོས་དང་ག་ཚོད་རེད་བྱེད་ལས་སླ་ཤོས་དེ་དབུགས་འབྱུང་རྔུབ་སྒོམ་པ་ཟེར་ཏེ་Breath Meditation ཟེར་གྱི་འདུག་བ། ཨོ་ད་སྣ་བུག་ནས་དབུགས་མར་བཏང་ཡར་རྔུབ། དེ་ཡང་རང་བཞིན་པ་natural རྐང་བཙུགས་ཟེར་མ་ཡིན་པ་བྱས། ཁོ་རང་བཞིན་ག་རེ་དབུགས་ཕྱི་ལོགས་འགྲོ་ཡ་དེ་བཏང་བཅུག་སེམས་དེ་ཨ་ནི་དབུགས་སྒང་ལ་བཞག་ནས། དེ་སྒོམ་བདེ་པོ་ཞེ་པོ་ཅིག་རེད། དེ་འདྲའི་བཀའ་མ་དཔེ་ཆ་ནང་ལ་ཡང་མ་མཐའ་ཡས་པའི་21་གསུངས་རེད། ད་21་མ་མཐའ་བྱས། ད་དུང་སེམས་ཚུར་རུག་མ་ཐུབ་ན་ཨ་ནི་དེ་སྒང་ལ་ཡང་སྣོན་པ་བཏང་ནས་100 200 300། སྐར་མ་ལ་མ་སོང་ན་སྐར་མ་1 2 3 4། དེ་འདྲའི་དགའ་རོགས་བྱས་དགའ་རོགས་བྱས་ན་ཨ་ནི་སེམས་རྣམ་རྟོག་འདྲ་མི་འདྲ་མེད་པ་ཚུར་རུག་རུག་ཆགས། དེ་ལ་བརྟེན་ནས་སེམས་བདེ་པོ་ལས་ཆགས་ཡ་གཅིག་ཡོད་རེད། ཡིན་ནའི་འདི་གནས་སྐབས་ཀྱི་ཕན་ཐོགས་རེད་བ། གཅིག་བྱས། གཉིས་པ། དམིགས་པ་རྒྱ་ཆེ་བ་ལ་སེམས་གཏོང་བའི་སྒོ་ནས་སེམས་བདེ་ཐབས་བྱ་བ་ཟེར་ཡ་འདི་ཡང་སྐབས་རེ་འདི་འདྲ་ཡོད་རེད། སེམས་བུ་སུ་དོག་དྲགས་ནས་ད་གིན་དེ་སེམས་དཔེ་འཁྱམས་དྲགས་ནས་དང་གཡེང་དྲགས་ནས་རེད་བ། ད་ལྟ་དེ་སེམས་བུ་སུ་དོག་པོ། རྒྱ་ཆེན་པོ་མ་ཡིན་པ་བྱས་དམིགས་པ་གཅིག་ལ་དམིགས་ནས་བསམ་བློ་ཚང་མ་འདི་ཁོ་རང་འཁོར་བསྡད་ཀྱི་ཡོད་རེད་བ། དཔེར་ཆ་བཞག་ཡིན་ན། འདི་འདྲའི་ཏན་ཏན་ཡོང་གི་འདུག་ནང་མི་ནང་ལ་ཡང་དགའ་པོ་ཞེ་པོ་ཅིག་ཡོད་བསྡད་སའི་གི་ཨ་མ་ལགས་ཅིག་ཧོབ་སྟེ་གྲོངས་པ་ཡིན་ན། ད་སྤུ་གུ་དེ་དེ་ལ་ཞེ་པོ་ཅིག་གི་བརྩེ་བ་ཡོད་པ་ཡིན་ཙང་། ཅིག་ཞོགས་ཀས་ཡར་ལངས་ན་ཡང་ཨ་མ་དེ་དྲན། ཞོགས་ཇ་བཏུང་ན་ཨ་མ་དེ་དྲན། ཕར་ཚུར་འགྲོ་ན་ཨ་མ་དེ་དྲན། ཉིན་གུང་ཁ་ལག་ཟ་དུས་ཨ་མ་དྲན། དགོང་དག་ཡང་ཨ་མ་དྲན། ཉིན་གུང་ག་ཚོད་བསམ་བློ་མང་ང་བཏང་ཡོད་ན་རྨི་ལམ་ཡང་འདི་བཏང་གི་རེད་ལབ་གི་ཡོད་རེད། དེ་ཡིན་ཙང་རྨི་ལམ་ནང་ཡང་ཨ་མ་མཐོང་། དེ་འདྲས་བྱས་ནས་ཉིན་མཚན་ཁོར་ཡུག་ཉི་མ་གཅིག་གཉིས་གསུམ་བསམ་བློ་གཞན་དག་གང་ཡང་མ་བ་ཨ་མ་རྐྱང་རྐྱང་དྲན། ཨ་མ་རྐྱང་རྐྱང་ཨ་མ་རྐྱང་རྐྱང་དྲན་བསྡད་འདུག་བ། འདི་ག་རེ་སེམས་དམིགས་པ་གཅིག་ལ་འགྲོ་གི་ཡོད་རེད། ད་དམིགས་པ་གཅིག་ལ། དེ་འདྲའི་གི་ཐོག་ནས་ཨ་ནི་སེམས་དེ་གུ་ཡངས་པོ་མེད་པ་བུ་སུ་དོག་པོ་ཆགས་ཡོད་རེད། སེམས་དེ་བུ་སུ་དོག་པོ་ཆགས་ཡོང་དུས་ཡང་མ་སྐྱིད་པ་ཅིག་ཡོད་རེད་ཡང་། འོ་དེ་དཀའ་ངལ་དེ་སེལ་ཡ་ལ་ཨ་ནི་སྤུ་གུ་དེ་འདྲའི་གི་དཀའ་ངལ་དེ་ཡོད་དུས་སེམས་བུ་སུ་སེམས་འཕང་དམའ་རུ་ཕྱིན་ནས་བུ་སུ་དོག་པོ་ཞེ་པོ་ཅིག་ཡོང་གི་ཡོད་ཙང་དེའི་ཁ་ཐུག་ལ་སེམས་ཏོག་ཙམ་རྒྱ་ཆེ་རུ་བཏང་ཐུབ་ན་ཡག་ཡོད། དེ་འདྲ་ཡིན་ཙང་སྤུ་གུ་དེ་ཡར་འཁྱམ་འཁྱམ་ཁྲིད། མར་འཁྱམ་འཁྱམ་ཁྲིད། ཅིག་རྩེད་མོ་རྩེ་ས་ལ་ཁྲིད། ཅིག་སྡེ་བ་ཅིག་གད་མོ་ཤོར་ས་དེ་འདྲ་ལ་ཁྲིད། དེ་འདྲ་བྱས་ནས་སེམས་དེ་ཡང་ཕར་རྒྱ་སྐྱེད་ཐུབ་ན། ཨ་ནི་སེམས་དེ་གི་ཨ་མ་མ་དྲན་པ་བྱས། དེ་འདྲའི་གི་རྐྱེན་པས་ཨ་ནི་སེམས་ལ་དཀའ་ངལ་དེ་ཉུང་བ་ཡོང་རེད། དེ་འདྲ་ཡིན་ཙང་། དམིགས་པ་རྒྱ་ཆེ་བ་ལ་སེམས་གཏོང་བའི་སྒོ་ནས་སེམས་བདེ་ཐབས་བྱ་བ་ཟེར་དེ་དེ་བྱས། གཅིག་འགྲིག་སོང་ངས། གསུམ་པ། ཤེས་རབ་ལ་བརྟེན་ནས་སེམས་བདེ་ཐབས་བྱ་བ་ཟེར་འདི་ད་གིན་ཁྲིད་ཚར་ཟིན་ཡིན་པ། བློ་སྡུག་ཅག་སླེབས་ཡོང་དུས་དེ་འདྲས་བྱས། དཀའ་ངལ་འཕྲད་ཡོང་དུས་དེ་འདྲས་བྱས། མདོར་བསྡུ་ན། ཤེས་རབ་ཀྱི་སྒོ་ནས་དོན་ཚན་བཞི་བསམ་པའི་སྒོ་ནས་བློ་སྦྱོང་བའི་ཐབས་འདི་དང་། ཤེས་རབ་ཀྱི་སྒོ་ནས་བཅོས་ཐབས་ཡོད་མེད་བསམ་བློ་བཏང་ནས་ཨ་ནི། བློ་སྦྱོང་ཉམས་ལེན་བྱེད་ཀྱི་འདུག་བ། ཨོ་དེ་ཤེས་རབ་ལ་བརྟེན་ནས་སེམས་བདེ་ཐབས་བྱ་བ་ཟེར་དེ་དེ་རེད། ཅིག་འགྲིག་སོང་ང་། དོན་དག་མདོར་བསྡུས་ན། ཅིག་དཀའ་ངལ་འཕྲད་ཡོང་དུས་ལམ་སང་ཤེས་རབ་བེད་སྤྱོད་བྱས་ནས་དཀའ་ངལ་སེལ་ཐབས་བྱེད་པ་དེ། ད་དེ་ནས་འདི་གཞུག་གུ་དེ་ལ་བཞི་པ། བྱམས་བརྩེ་ལ་བརྟེན་ནས་སེམས་བདེ་ཐབས་བྱ་བ་ཟེར་དེ་རེད། ད་དེ་ཤེས་རབ་ཞེ་པོ་ཅིག་གི་ཤེས་རབ་ཀྱི་གྲོགས་དང་བཅས་ན་ཨང་ཀི་དང་པོ། ཤེས་རབ་ཀྱི་གྲོགས་དང་བཅས་ཀྱང་རུང་མ་བཅས་ཀྱང་རུང་དུས་རྒྱུན་དུ་ནས་ཅིག་བྱམས་པ་སྙིང་རྗེ་ཟེར་ཡ་འདྲ་བོ། ཨ་ནི་གཞན་ལ་གནོད་པ་མི་བྱེད་པའི་བསམ་པ། གཞན་ལ་ཕན་པ་བྱེད་པའི་བསམ་པ། ཨ་ནི་ག་དུས་ཡིན་ན་ཡང་སེམས་དཔེ་ཞི་བདེ་བསྡད་ཐུབ་ཡ། ལྷོད་ལྷོད་བསྡད་ཐུབ་ཡ། འོ་དེ་འདྲའི་ཅིག་གི་ཨ་ནི་ཅིག་གི་གོམས་གཤིས་འཇགས་པ་ཡིན་ན། འོ་ད་མདོར་བསྡུས་ན་སེམས་ནང་ལ་ཡང་ག་ཚོད་ཀྱི་བྱམས་བརྩེ་དེ་མང་ང་སླེབས་སོང་ན་རང་བཞིན་གྱི་སེམས་སྐྱིད་པ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་ཟེར་དགོས་རེད་ད། བྱམས་བརྩེ་ལ་བརྟེན་ནས་སེམས་བདེ་ཐབས་བྱ་བ། འོ་ད་དེ། དེ་བཞི་དེ་ཆོས་ཁས་ལེན་དགོས་མ་རེད། ཚང་མས་བྱེད་ཐུབ་ཡ་དེ་བྱ། ད་དེ་ནས་གཉིས་པ། ནང་ཆོས་དང་འབྲེལ་བའི་ཐབས་ལམ་བདུན། དང་པོ། སྐྱབས་འགྲོ་དང་ལས་འབྲས་བསམ་པའི་སྒོ་ནས་སེམས་བདེ་ཐབས་བྱ་བ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དུས་ཡང་སེམས་སྐྱིད་པོ་ཞེ་པོ་ཆགས་ཡ་ཅིག་འདུག་བ། ད་ད་དུང་འདི་ནང་ནས་སློབ་སྦྱོང་བྱས་ཡོད་ན་ད་མི་འདྲ་ཅིག་རེད་འདུག་བ། དཔེར་ན་རྗེ་རིན་པོ་ཆེ་ནང་ཆོས་སློབ་སྦྱོང་ཞེ་པོ་བྱས་ཙང་ལྟོས་ཨ་ལས་ངེད་ལ། ཅིག་མགོན་པོ་ཀླུ་སྒྲུབ་ནང་ཆོས་སློབ་སྦྱོང་ཞེ་པོ་བྱས་ཙང་བཅོམ་ལྡན་འདས་ལ་དད་པ་སྐྱེ་སྟངས་ཁོ་རང་ཁག་ཁག་འདུག་བ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་ཟེར་ཏེ། དེ་པར་བཅོམ་ལྡན་འདས་ཀྱི་མཛད་རྣམ་ཡོངས་རྫོགས་སྙིང་པོ་བསྡུས་ནས་ཡོན་ཏན་མཐོང་ནས་དད་པ་སྐྱེ་ཡོང་དུས་མི་འདྲ་ཞིག་འདུག་བ། ག་འདྲ་གི་སེམས་ཞི་བདེ་ཡོད་ཀྱི་རེད། དེ་ནང་བཞིན་རྗེ་རིན་པོ་ཆེ་གིས་ཨ་ནི་ཅིག་རྟེན་འབྲེལ་བསྟོད་པ་ནང་ལ་གང་དེ་འདྲ་མ་སྟོང་ཉིད་སྐོར་དེ་འདྲ་མ་སོང་ན་མ་གི་བར་ལ་མ་སླེབས་ཡོང་དུས་ཨ་ནི་ང་བའི་མི་ཚེ་འདི་ལ་ཨ་ནི་བཅོམ་ལྡན་འདས་དངོས་སུ་ཞལ་མཇལ་ཐུབ་མ་སོང་། རེད་བ། སྟོན་པ་བླ་ན་མེད་པའི་ག་ས་ཞལ་མཇལ་ཐུབ་མ་སོང་། ཡིན་ན་ཡང་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ལ་བརྟེན་ནས་བཅོམ་ལྡན་འདས་ཀྱི་གསུང་ལ་ཐོས་བསམ་བྱེད་བྱེད་བྱས་ནས་ང་བཅོམ་ལྡན་འདས་ལ་དད་པ་སྐྱེ་ཡོང་དུས། ང་མ་ཤི་སྔོན་ལ་བཅོམ་ལྡན་འདས་ལ་བཅོམ་ལྡན་འདས་ཀྱི་ཆོས་ལ་ཨ་ནི་སློབ་སྦྱོང་བྱས་ནས་དད་པ་སྐྱེ་ཐུབ་པ་འདི་ཡག་པོ་བྱུང་སོང་ཟེར་ནས་དཔེ་དགའ་བ་སྐྱེ་གི་འདུག་ཟེར་དེ་འདྲ་གསུངས་འདུག་བ། འོ་ད་དེ་རེད། འོ་ད་དེ་འདྲས། འོ་ད་དེ་ད་དེ་ནང་བཞིན་གྱི་ལས་འབྲས་བསམ་པའི་སྒོ་ནས་ཟེར་དེ་ད་གིན་ཞུས་ཚར་ཡིན་པ། སྡུག་བསྔལ་དེ་འདྲས་བྱུང་དུས་ལས་རྒྱུ་འབྲས་བསམ་བློ་བཏང་ནས་སེམས་ཞི་ཐབས་བྱེད་ཡ། གཉིས་པ། དྲན་པ་ཉེར་བཞག་བསྒོམ་པའི་སྒོ་ནས་སེམས་ཞི་ཐབས་བྱ་བ་བདེ་ཐབས་བྱ་བ། ད་འདི་ཚོ་ནང་ཆོས་དེབ་ཕྲེང་བདུན་པ་ནང་ལ་བྲིས་ཡོད་རེད། དྲན་པ་ཉེར་བཞག་སྒོམ་ཚུལ། འོ་དེ་འདྲས་བསྒོམས་ནས་ད་གང་ལྟར་ལུས་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་བང་བསྒྲིགས་ནས་བསྒོམས་ནས་སེམས་ཞི་བདེ་བཟོ་ཡ། གསུམ་པ། ཚད་མེད་བཞི་བསྒོམ་པའི་སྒོ་ནས་སེམས་བདེ་ཐབས་ཟེར་ཡ་དེ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བྱམས་པ་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ནས་སྙིང་རྗེ་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་དགའ་བ་ཚད་མེད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ཏེ་བཏང་སྙོམས་ཚད་མེད། འོ་འདུག་སེ་བསྒོམས་ནས་བྱེད་ཡ། བཞི་པ། ཐབས་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་རྐྱེན་ངན་ལམ་ཁྱེར་གྱི་སེམས་བདེ་ཐབས་བྱ་བ། དེ་ད་གིན་མདོར་བསྡུས་ཅིག་བཤད་རེད། རྒྱས་པ་སང་ཉིན་ཡོང་གི་རེད་བ། དེའི་ཆ། ལྔ་པ། ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་སྒོ་ནས་རྐྱེན་ངན་ལམ་ཁྱེར་གྱི་སེམས་བདེ་ཐབས་བྱ་བ། འདི་ད་གིན་རྒྱས་པ་ཞུས་ཚར་ཡིན་པ། བདག་འཛིན་སྐྱེ་ཡོང་དུས་ག་འདྲ་བྱེད་དགོས་རེད་ཟེར་དེ་དེ་རེད། དྲུག་པ། སེམས་ལ་དམིགས་པའི་ཞི་གནས་བསྒོམ་པའི་སྒོ་ནས་སེམས་བདེ་ཐབས་བྱ་བ། ད་འདི་གནས་རིམ་ཏོག་ཙམ་མཐོ་བ་རེད། ཞི་གནས་དང་ལྷག་མཐོང་ཟེར་གྱི་ཞི་གནས་དང་སེམས་གནས་དག་གི་ཏིང་ངེ་འཛིན་དགུ་བསྒོམས་ནས་འགྲོ་བ་རེད། ད་འདི་ཚོ་ང་རང་ཚོ་སྤྱིར་བཏང་གི་ང་རང་ཚོ་མི་མང་གི་ཁག་པོ་རེད། དེ་མོ་གོ་གྲྭ་པ་ཨ་ནེ་ཡིན་ན་ཡང་སྤྱི་ཚོགས་ནང་ལ་བསྡད་ནས་ཞབས་ཕྱི་ཞུས་ནས་བསྡད་མཁན། ཨ་ནི་སྤྱི་ཚོགས་ཁོ་རང་ནང་ལ་ཡང་ལས་འགན་མང་པོ་འཁྱེར་མཁན་དེ་ཚོ་ཁག་པོ་རེད། ད་འདི་ཚོ་གྲས་དེ་དཔེ་གནས་དབེན་པ་བསྟེན་ནས་བྱ་བཏང་རི་ཁྲོད་པ་བྱེད་མཁན་དེ་ཚོ་ལ་རེ་བ་ཡོད་རེད། རེ་བ་ཡོད་པ་མ་ཟད། རྒྱུ་རྐྱེན་ཚང་ན་ཟླ་བ་དྲུག་ལ་ཞི་གནས་ཀྱི་རྟོགས་པ་སྐྱེ་གི་ཡོད་གསུངས་རེད། ད་དེའི་ཆེད། ད་དེ་ནས་བདུན་པ། སྔགས་ཀྱི་ཉམས་ལེན་དང་འབྲེལ་ནས་སེམས་བདེ་ཐབས་བྱ་བ། ད་དེ་ལྟ་བས་ད་བསམ་གྱིས་མི་ཁྱབ་པ། སྤྱི་ཡོངས་ཀྱི་མི་གིས་ཤེས་ཐུབ་ཡ་ཡོད་མ་རེད་ལ། ད་ཨམ་ཅོག་ལ་གོ་བ་དེ་ཡང་བག་ཆགས་བཞག་གི་རེད་བ། ད་དངོས་གནས་དྲང་གནས་སྔགས་ཀྱི་ཉམས་ལེན་ཚད་དང་ལྡན་པ་ལ་ཕྱིན་ནས། སྔགས་ཀྱི་ཉམས་ལེན་བྱེད་པ་སྣོད་རུང་དུ་བྱེད་པ་དབང་གི་སྐོར། དང་པོ་ཐུན་མོང་ལམ་སྦྱང་སྦྱངས། དེ་ནས་སྣོད་རུང་དང་པོ་སྒྲུབ། སྣོད་རུང་གཉིས་པ་དབང་ཞུས། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་ལ་གནས། དེ་འདྲའི་གི་ཨ་ནི་སྣོད་རུང་དང་པོ་དང་གཉིས་པ་གི་ཐོག་ནས་དབང་ཞུས། དམ་ཚིག་དང་སྡོམ་པ་ལ་གནས་པའི་སྒང་ལ། དེ་ནས་བླ་མ་བཟང་པོ་གཅིག་གིས་བླ་མ་པའི་ དེ་ཉིད་10འམ་དེ་ཉིད་20། དེ་འདྲའི་གི་ཡོན་ཏན་ཡོད་བསྡད་མཁན་ཅིག་གི་བླ་མ་གཅིག་གི་སྐུ་མདུན་ནས་ཨ་ནི་བསྐྱེད་རིམ་རྫོགས་རིམ་གྱི་མན་ངག་ཞུས། བསྐྱེད་རིམ་སྐབས་ལ་ཡང་ཨ་ནི་ཞི་གནས་ཨ་ནི་གཙོ་བོར་བསྒོམ། དེ་ནས་བསྐྱེད་རིམ་གྱི་མཐའ་ལ་ད་ལྷག་མཐོང་བསྐྱེད། དེ་ནས་ལྷག་མཐོང་གི་ད་ཉམས་ལེན་གཏིང་མ་དེ་དེ་ནས་རྫོགས་རིམ་སྐབས་ལ་མར་བྱས་ནས། དེ་ནས་དངོས་གནས་དྲང་གནས་ཁ་སང་ཞུ་བ་ནང་བཞིན་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པའི་ཤིན་ཏུ་ཕྲ་བའི་སེམས་འདི་འདྲས་ཅིག་ཡ། ལམ་གྱི་ངོ་བོ་ལ་ཡང་སྐྱེད་ཅིག་ཐུབ་པ་ཡིན་ན། ད་དེ་ལས་ལྷག་པའི་སེམས་ཞི་བདེ་ཡོད་མ་རེད་ད། རྣམ་རྟོག་ཐམས་ཅད་ཕར་སྤངས། སྤྲོས་པ་ཐམས་ཅད་ཉེ་བར་ཞི། དཔེར་ན། རྒྱ་མཚོ་གི་གཏིང་དེ་ལ་གཡོ་བ་མེད་པའི་ཐོག་ནས་ཅིག་བསྡད་ཀྱི་འདུག་བ། དེ་ནང་བཞིན་ད་ངས་ཅིག་ལབ་པ་ཡིན་ན། ངས་ནམ་རྒྱུན་དེ་འདྲ་རང་དྲན་གྱི་ཡོད་རེད་ད། སངས་རྒྱས་ཀྱི་ཆོས་མཐར་ཐུག་ག་འདྲ་འདྲ་བོ་ཆགས་ཀྱི་རེད་ལབ་ན། སྒོམ་བརྒྱབ་ན་མཐར་ཐུག་དེ། ཡང་ན། ཁ་སང་ལབ་པ་ནང་བཞིན་གནམ་གྲུ་ཞོན་གྱི་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་འདྲ། ལྕག་ཞོན་ནས་ཡར་དང་པོ་འགྲོ་དུས་སྤྲིན་པ་མང་པོ་འདུག་བ། སྤྲིན་པ་མང་པོ་དེ་ཉུང་རུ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 ་མཐའ་མ་མཐའ་མ་དེ་ལ་སྤྲིན་པ་ཐམས་ཅད་དང་བྲལ་བའི་ནམ་མཁའ་སྔོ་ཐིང་ཐིང་ཅིག་ལ་ཡར་སླེབས་ཡ་ཅིག་འདུག་བ། དཔེ་གཅིག་དེ་རེད། ཡང་ན་ནི་ང་རང་ཚོ་ད་ལྟ་ས་སྒང་ལ་བསྡད་ཡོད་རེད། ས་འོག་ལ་འཛུལ་ཡས་ཀྱི་ནུས་པ་ཡོད་ན། ཡང་མར་མར་འཛུལ་འཛུལ་འཛུལ། དཔེར་ན་ཁྲོན་པ་འདྲ་བོ་ཅིག་ལ་མར་མར་ཕྱིན་ནས། འོག་དེ་ལ་ཡ་དཔེར་ན་ང་ཚོ་ས་འདི་ཡིན་ན་ས་བྱས། དེ་ནས་མར་མར་མར་དཀྱིལ་འཁོར་བཞི་འདུག་བ། མཎྜལ་ཕུལ་དུས་ཙམ་པ་བཞི་ཡོང་གི་འདུག་བ། མར་མར་མར་འགྲོ་ཡིན་ན་ནི་མཐའ་མ་དེ་ལ་ཡང་ཅིག་ས་དང་ཆུ་དང་མེ་གང་ཡང་མེད་བསྡད་པའི་ཡང་ནམ་མཁའ་སྟོང་སང་ལ་མར་ཐུག་གི་རེད། འཛམ་བུ་གླིང་ལ་ཡ་དེ་སྒང་འདུག་སྤྲིན་པ་ཡོད་བསྡད་པ་ཅིག་གིས་བསྒྲིབས་བསྡད་འདུག་མར་འདུག་ས་གིས་བསྒྲིབས་བསྡད་འདུག་མཐའ་ཚང་མ་ཨོ་ཡི་གེ་སྟེང་འོག་ཡོངས་རྫོགས་མཐའ་ཚང་མ་སྔོ་ཐིང་ཐིང་སྐོར་ནམ་མཁའ་སྟོང་སང་རེད་འདུག་འོ་དེ་ནང་བཞིན་བྱས་ནས་དཔེ་ད་སེམས་དེའི་སྒང་ནས་ཅིག་ཉམས་ལེན་ཅིག་བྱེད་ཡོང་དུས། སྔགས་འདི་འདྲ་ནས་ཉམས་ལེན་བྱེད་ཡོང་དུས། མཐའ་མ་མཐའ་མ་དེ་ལ་སེམས་ཀྱི་ནང་གི་དྲི་མ་གློ་བུར་བའི་ཨ་ནི་གཅིག་གིས་ད་རྣམ་རྟོག་ཐམས་ཅད་བྲལ། སྔགས་ནས་བཤད་པའི་ཤེས་པ་རགས་པའི་གི་སྐྱོན་ཐམས་ཅད་དང་བྲལ་ནས། གཉུག་མའི་ཤེས་པ་ཨ་ནི་རང་སྟོང་ངོ་བོ་ཆོས་སྐུ་ཡིན་པ་དེ་འདྲའི་ཅིག་ལ་སླེབས། དེ་ལ་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་ཐུབ་ཡ་དེ་འདྲའི་ཅིག་ཆགས་ཡ་ཡོད་རེད། ད་དེར་སླེབས་ཡོང་དུས་རང་གི་སེམས་ནང་ལ་ཡོད་པའི་སངས་རྒྱས་རང་གིས་ངོ་འཕྲོད་རེད། རང་གི་སེམས་ནང་ལ་ཡོད་པའི་སངས་རྒྱས་དེ་རང་གིས་ངོ་འཕྲོད་ནས་ད་ག་རང་སྒང་ལ་སླར་མི་ལྡང་བའི་ཚུལ་གྱིས་གནས་ཐུབ་ན། ད་སེམས་ཅན་ཟེར་མཁན་དེ་རྫོགས་ནས་སེམས་ཅན་གྱི་གནས་སྐབས་དེ་ཚར་ནས་ཨ་ནི་སོ་སོ་སངས་རྒྱས་ཆགས་རེད་ད། ད་དེ་ནི་སྐྱིད་ཤོས་རེད་ད། ད་རྩ་བ་ཉིད་ནས་སྡུག་བསྔལ་ཡོད་མ་རེད། ད་གཞི་ནས་སེམས་ཅན་གཞན་ལ་འོ་དེ་ད་སོ་སོའི་གི་ཉམས་མྱོང་དེ་ལབ་ནས་ཁོང་ཚོ་ཡང་སོ་སོ་ནང་བཞིན་བཟོ་དགོས་རེད། སོ་སོ་སངས་རྒྱས་ཚར་བ། སོ་སོ་གི་སེམས་དེ་གི་རང་བཞིན་མཐར་ཐུག་དེ་སོ་སོས་ངོ་འཕྲོད་ནས་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་དེ་བཞིན་གཤེགས་པ་ཟེར་དེ་ཆགས་ཚར། དེ་བཞིན་གཤེགས་ཟེར་དུས་དེ་བཞིན་ཉིད། དེ་བཞིན་ཉིད་ཟེར་དུས་སེམས་ཀྱི་དོན་དམ་པ། སེམས་ཀྱི་དོན་དམ་བདེན་པ་ཆོས་སྐུ་རེད། སེམས་ཀྱི་དོན་དམ་བདེན་པ་མཐར་ཐུག་པ་སྤྲོས་བྲལ་ཆོས་སྐུ་དེ་ལ་རང་ཉིད་འགྲོ་བ་ཡིན་ཙང་གཤེགས་པ་ལབ་པ་རེད། དེ་བཞིན་ཉིད་དུ་གཤེགས། དེ་བཞིན་གཤེགས་པ་ཟེར་དེ་ད། དེ་བཞིན་གཤེགས་པ་ཟེར་ཡ་གི་སངས་རྒྱས་ཀྱི་གོ་འཕང་ས་ཆ་འདྲ་པོ་ཅིག་ལ་འགྲོ་ནས་ཐོབ་ཡ་ཡོད་མ་རེད། རང་གི་སེམས་ནང་ལ་ཡོད་པའི་སེམས་ཀྱི་ཆོས་སྐུ་དེ་བཞིན་གཤེགས་པ་དེ་ལ་རང་གི་སེམས་དེ་འཛུལ་ནས་འགྲོ་ཐུབ་པ་ཅིག་དགོས། དེ་ལ་འགྲོ་ནས་སླེབས་སོང་ན་དེ་བཞིན་གཤེགས་པ་རེད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་། ག་རེ་ཟེར་དེ། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་གཟུང་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ལ། དེ་ལ་སངས་རྒྱས་སངས་རྒྱས་བརྗོད་ཟེར། ད་སངས་རྒྱས་ཟེར་དེ་རེད། འོ་དེ་གི་མན་ངག་དེ་སེམས་ཅན་གཞན་ལ་བྱམས་སྙིང་རྗེའི་ཐོག་ནས་དེ་ནི་བསླབ་དགོས་རེད། དེ་ནི་ཁོང་ཚོ་ཡང་སོ་སོ་གི་སེམས་ཀྱི་སངས་རྒྱས་ངོ་འཕྲོད་དགོས་པ་རེད། ད་ལྟ་ང་ཚོ་མང་པོ་ཅིག་འདི་རེད། སོ་སོ་གི་སེམས་ཀྱི་གནས་ལུགས་མཐར་ཐུག་སངས་རྒྱས་པ་ཅིག་རེད་དེ། སོ་སོ་གིས་ཧ་གོ་གི་ཡོད་མ་རེད། ད་འདི་དཀའ་ངལ་རེད་འདུག་བ་ད། སངས་མ་རྒྱས་པའི་བར་དུ་སེམས་ཅན་ཡིན་པའི་གནས་སྐབས་ལ་ག་རེ་ཟ། བྱིས་པ་སོ་སོ་སྐྱེ་བོའི་གནས་སྐབས་ལ་ཀུན་རྫོབ་བདེན་པ་དེ་དཔེ་ཤུགས་ཆེན་པོ་རེད་ཤག་ངའི་ཉམས་མྱོང་། ད་ཡ། དོན་དམ་སྟོང་ཉིད་མངོན་སུམ་དུ་རྟོགས་ཡ་ཆགས་ཡོང་དུས་ཨ་ནི་དོན་དམ་བདེན་པའི་ལས་ཀ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་བ། དེ་བར་དུ་དོན་དམ་བདེན་པ་ག་ཚོད་ཤུགས་ཆེན་པོ་རེད། ཡག་ཤོས་རེད་ལབ་ན་ཡང་ཀུན་རྫོབ་བདེན་པ་དེ་དབང་ཤུགས་ཆེ་དྲགས་ནས་ཨ་ནི་ཁོས་གཞན་དབང་ལ་འགྲོ་གི་འདུག་བ། ང་ཚོ་ཚང་མ་ཀུན་རྫོབ་བདེན་པས་མྱང་བཅུག་ནོ་ད་མྱང་ཡ་དེ། འོ་ད་དེ་རེད། དེ་ཡིན་དུས་ད་རང་གི་སེམས་ཀྱི་སྟེང་གི་སངས་རྒྱས་དེ་རང་གིས་ངོ་འཕྲོད་དགོས་རེད་ད། དེ་གཅིག་བཤད། ད་འདི་རེད་སོང་ཨ། བདུན་པ་སྔགས་ཀྱི་ཉམས་ལེན་དང་འབྲེལ་ནས་སེམས་དེ་ལྟར་སྦྱང་བ་བཅས་ཡིན་ནོ། འདི་ཡན་ཆད་ཀྱིས་འགྲོ་བ་སྤྱི་ལ་ཕན་པའི་ཕྱིར་བློ་སྦྱོང་ཉམས་ལེན་བྱེད་ཚུལ་སྤྱིར་བཤད་པ་ཟིན། ཡང་ཐེག་ཆེན་གྱི་བློ་སྦྱོང་ཉམས་ལེན་བྱེད་ཚུལ་རྒྱས་པར་ཤེས་འདོད་ན་ཁོ་བོས་བྲིས་པའི་ཐེག་ཆེན་བློ་སྦྱོང་བདུད་རྩི་སྙིང་པོ་ལས་ཤེས་པར་བྱའོ། ད་འདི་ལོ་མཇུག་མ་བྲིས་རྒྱུ་བྱས། ཡིན་ན་ཡང་ད་སང་ཉིན་ཐེག་ཆེན་གྱི་བློ་སྦྱོང་གི་རིགས་ཀྱི་བྱེ་བྲག་པ། བློ་སྦྱོང་ཚིག་བརྒྱད་མ་དེ་བྲིས་རྒྱུ་ཡིན་ད། འོ་ཐུགས་རྗེ་ཆེ། ད་དཔེ་ཡག་པོ་བྱུང་། ད་རིང་འདིར་བཞག་འོ་ཡ་ད་བསྔོ་བ་སྨོན་ལམ་གནང་། ཨོཾ། འཇམ་དཔལ་དཔའ་བོས་ཇི་ལྟར་དམིགས་པ་དང་ཀུན་ཏུ། དེ་ཡང་དེ་བཞིན་ཉིད་དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། དགེ་བའི་རྩ་བ་འདི་ཀུན་བཟང་པོ་སྤྱོད་ཕྱིར་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད། གཉེན་གྲོགས་ཐམས་ཅད་རྟག་ཏུ་མཐོང་བ། བྱང་ཆུབ་སེམས་དཔའ་གང་རྣམས་སུ། འགྲུབ་གྱུར་ཅིག་སྟོན་པ་འཇིག་རྟེན་ཁམས་སུ། གསལ་བ་དང་ཏིང་འཛིན་ཕུ་ནུ་བཞིན་དུ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ། མ་དང་མཁའ་འགྲོ་རྣམས་ཀྱི་བཀྲ། ཆོས་སྐྱོང་སྲུང་མ་བཀྲ་ཤིས་ཤོག་འོ་ཐུགས་རྗེ་ཆེ།